ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ད་ཆུ་ཚོད་7དང་ཕྱེད་ཀ་ཟིན་འདུག་འདི་ག་ལ་ཁ་འདོན་བྱེད་འཇུག་འབུལ་ཚང་མ་གྲུབ་ཤི་འདུག་ཟིན་གྲུབ་སོང་། ད་དེ་བྱས་ད་ལོ། ཁ་སང་ངའི་གློག་འདི་གར་ཡིན་པ་ཆུང་ཆུང་ཆེ། རིང་པོ་དེ་འདྲ་ཡོད་རོ་ཡ། དེ་ཟང་ངེ་ཟིང་ངེ་ཚ་པོ་འདྲ་ཞིག་འདུག་ཁ་བལ་མང་པོ་ད་ལོག་ད། ད་ད་རིང་འདི་ཅི་བྱ་ག་ཅི་དགོས་མ་རེད། ད་རིང་ང་ཚོ་འདི་རེད་བ། ཨེཌ་ཝན་སི་དང་པོ་འདི། ངས་ཁ་སང་འདི་ལ་ཌེ་ཀོ་རེ་ཤན་ཏོག་ཙམ་ཅིག་བྱེད་ག་ཕྱིན་པ། དེ་ངའི་ཟིང་ཚ་པོ་རེད་པ་རེད། དེ་མཚམས་མཚམས་ཡག་པོ་འགྲོ་གི་མ་རེད། ཌེ་ཀོ་རེ་ཤན་འདི་ལ་གོ་མར་ད་ག་ནས་ཁེ་ལས་ཡོད་མེད། མང་ཆེ་ཤིང་ནགས་ཁ་ཆེར་དེ། དེ་ཡིན་ནི་མ་ཁེ་ལས་ཡིན་པ། དེ་ན་ནིང་གི་རེད། ཅ་ལག་ཁ་ཅིག་ན་ནིང་གི་ལྷག་མ་རེད། ད་དུང་རྡོག་རྡོག་ཆེན་པོ་ཆོར་དེ་དེ་ཤོང་མི་འདུག་ད་ག་རྫུན་མ་རྫུན་མ་ཅིག་བྱས་བཞག་ཡོད་ཅེ། ཨ་ནི། མཉེས་པོ་གནང་དགོས། ད་ངེད་ཀྱི་དེ་ཡང་ལ་ཕར་སི་ཨེཌ་ཝན་སི་གི་ཌེ་ཀོ་རེ་ཤན་འདི་རེད། ཨ་ནི་ཚང་མ་ལ་སྨོན་ལམ་ཡོད། སྤྲོ་པོ་སྤྲོ་པོ་ཡིན་ད་གཟའ་ཉི་མ། Ich wünsche euch allen eine schöne Adventszeit. Da habe ich selbst bastelt da, ganz eine einfache Dekoration. ཅོས་ཁྲོ་ལ་བཏང་མ་ཐག་རྩམ་པ་ཡིན་ན་ཧོ་ནོར་སོང་། ད་ཉི་མ་ཁ་ཤས་ཤིག་ཁ་ལག་དེ་ཟོན་བྱས་ན་མ་གཏོགས་ཁ་སང་འདི་བ་སི་པན་དེ་མང་དྲགས་སོང་། བག་ལེབ་འདྲ་ཟ་ཡ་དེ་མང་དྲགས་ན་ཅིག་འདུག་བདེ་པོ་མེད་སྐྱོ་རེད། དམིགས་བསལ་བག་ལེབ་དཀར་པོ་འདུག་ཨ། ཡག་པོ་འདུག་So good. བིས་ཀིཊ་བཟོ་རྒྱུ་ལ་བཟོ་སར་ངེད་ཀྱི་བི་ཌིའོ་ཐུང་ཐུང་བྱོས་ཏེ་མཉམ་དུ་འདི་མཐུད་བཞག་ར། སྐྱིད་བྲལ་དུ་ལོ་རྟག་པར་རེ་ཤ་རེ་བསམ་གི་འདུག་ད་རིང་ད་ངས་བི་ཌིའོ་མ་རྒྱག་པ་བསམ་གི་འདུག་ར། མོ་རང་གིས་ལབ་སོང་ད་གི། ལོ་རྟག་པར་གཅིག་པ་ཡིན་ནའི་གི་ཡང་ཏིས་མ་འདྲ་འདུག་ཨ་ལ། ད་ལོ་ཡང་གསར་པ་བཟོ་དགོས་ར། ཨ་མ་སོ་སོ་སོ་པིས་རེ་རེ་ཚང་མ་སོ་སོས་བཟོ་རྒྱུ་ར། རེ་རེ་ནེམ་དགོས་རེད། དེ་ནས་མར་བཏོན། འདི་སྒང་ལ་སྒོ་ང་བྱུག་དེ་འདྲའི་བརྩེ་བ་བརྩེ་བ་བྱས་ནས་བཟོ་རྒྱུ་རེད་ཅེ། ཨ་ནི་དྲག་ཤོས་ནང་ལ་དེ་ངེད་ཀྱིས་ཨེ་འདྲའི་སྒང་ལ་སྒོ་ང་མ་བྱུག་རྒྱུ་ཁ་ཤས་བཞག་ཡིན་པ། དེ་ང་ཉོས་ཡིན། ང་ར་ཉོས་ཀྱི་ལ་ར་སྤྲད་སོང་། ཕ་གི་ཡོད། བོ་ཊལ་ཞིག་ནང་བླུགས་བཞག་ཡོད། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། Good morning. ཇ་ཏག་ཏག་ལས་ཟེར་བ་བྱུང་སོང་། ཤིང་ཆ་གྲངས་ཀར་ལྟ། ཡང་ལ་པར་ཡིན། ད་དེ་རྩེ་ཏོ་དེ་འདྲའི་བྱས་ནས་ཡག་ཁར་དུ་བཟོས། མེ་དེ་ཡག་པོ་འབར་ཡ་ལ་དེ་དངུལ་སིལ་ཝར་ཕོ་ལི་ཡ་གར་གི་དོ་བིན་ལེ། མག་ཏ་སེ་ཚེ། དེ་ད་ལྟ་ནས་དེ་ཀྱི་མ་དེ་འདྲ་དེ་དོ་དེ། ཀྱི་མ་གཅིག་པོ་དེ་ཕྱིན་དེ་ད། ག་ལེ་ག་ལེ་ད་དེ་ཚོ་དེ་སྒྲུག་ར་གང་འཚམ་བྱས་ནས་དེ་བ་རྡོག་རྡོག་དེ་སའིཌ། ཆ་ཚང་བཞུར་ཡ་ལ་དངུལ་ཤོག་འདུག་སྐ་ར་སྙིང་རྗེ་བྲལ་དེར། You know? ཤ་ཞིམ་པོ་འདུག་འཁྱག་པ་རྒྱག་ཤོག་བས། རྩྭ་དེ་ཚོ་ཕོ་རོ་རིན་ཆེ་ཤི། ད་བིས་ཀིཊ་པེག་རྒྱག་དགོས་རེད། ད་ད་རིང་བིས་ཀིཊ་ཉོ་ག་ཕེབས་ཤོག་ཁྱེད་རྣམ་པ་ཚོ། ཕ་གི་ཟམ་པ་ཞིག་འདུག་ཨ། ལྗང་གུ་ཅིག་ཨ་ནི་ག་རེ། འོ་དེ་ནས་ཚུར་ཡོང་ར། ང་ཚོའི་ཚོང་ཁང་དེ་སླེབས་རེད། གལ་སྲིད་མ་མཁྱེན་མཁན་དེ་འདྲ་ཡོད་ན། གྲོང་གསེབ་ཆུང་ཆུང་ཅིག་རེད། ཡ་སི་མིན་ཊི། ད་གཏོར་ད་ཀོ་ལེཇ། རེད་པ་རྒྱ་རེད་ཆེ། དེ་ནས་ད་འདི་ནས་བྷ་རའུན་འདི་ནས། རྫིག་པོ་འདུག་ད། ཧང་སང་ཡ་གྲང་མོ་འདུག་དེ་ལ། འཁྱག་པ་རྒྱག་ཤ་ལ་ཁ་ཤས། ད་ཕ་ནས་ཚུར་ཤར་རྒྱག་མོར་ག་ཕ་གི་ཟམ་པ་ཞིག་འདུག་ཨ། ནི་ག་རེ་སྦག་སྦག་བཙོང་ས་ཞིག་སླེབས་འདུག་ཡ། ག་ར་ཤི། ཨ་མ་མ་མ་རླུང་བུ་ངར་སོང་། དེ་འདྲ་གྲང་མོ་དེ་འདྲ་གྲང་མོ། ཨ་མ་མ་མ་ཞིམ་པོ་ཞིམ་པོ། Guten Morgen. Anuk. Wo ist Willi? Wo ist Willi Boy? དེ་ད་ཚོང་ཁང་འདི་རེད་ཆེ། ད་རིང་བིས་ཀིཊ་བཙོང་གི་ཡོད་རེད་ད། ཁྲིས་མཱས་ཀྱི་བིས་ཀིཊ། Oh my God རླུང་བུ་ཡོད་གྲང་མོ། ཨ་མ་གི་བུ་ལ་འདི་ཤ་ལག་ཤུབས་གྱོན་ལ་ནི། ཨོ་ཚོང་ཁང་ནང་འདི་དཔེ་རྒྱ་ཚ་ཞིག་གི་མེད་འདི། ཨ་ཡོད་མེད་འདི་ཁ་ཤས་བཞག་ཤག་འདི་གཟིགས་དང་། གོང་འདྲ་མི་འདྲ་ཡོད་རེད། གཟའ་མིག་དམར་ལ་བཟོས་རེད་ད་ཕི་རེ་ཤི། Schon erhältlich. མོ་འདི་བཟོས་ཤག་ད་ཤི་པི་ཙི་པོ་པོ་ད་ང་འདི་ལ་དགའ་པོ་ཡོད། ཨོ་དེ། བཙོང་ཡ་སླེབས་འདུག་ཆེ། ཨ་ནི་སོ་སོ་སོ་འདིར་ཅ་ལག་ཚང་མ་ལེན། Self Pick and Pay། ད་ང་གར་དེ་རོ་བེ་ཤི་འགྲོ་དང་པོ་ར། ཆུ་ཚོད་8་པ་ནས་དགོང་དག་8་པ་བར་དུ་ཡོད་རེད་ཆེ། ཨོ། ཇ་དམ་བླུག་ས་སྙིང་རྗེ་དྲགས། ཉི་མ་དབང་འདུས་ལ་འདི་ཐོབ་ཤག་ང་ཚོ་ཁྲིས་མཱས་ལ་ལོ་ག་རེ་གཅིག་ཡོད་རེད་རྙིང་པ་འདྲ་པོ་ཅིག་ཝའིན་གཅིག་དང་ཨེ་འདྲ་བྱེད་རོགས་ཤིག་དང་པོ་དང་ཚོ་ར་ལ་བསམ་བྱུང་ར་ཡ་དགུན་ཁར་འདི་ཡག་དྲགས་འདུག་པས། ངས་ཆུ་བཤད་ཡ་མི་འདུག་ཆེ། ཨོ་ཁེ། དེ་ནས་འདི་ཆོག་ལོ་ག་ཚོད་རེད། པ་ཏར་པ་ཅན་ཤ་ཡོད་ཤི་ཨེ་འདྲ་གྲང་མོ་འདུག་དེ་ཧོ་གེ་ཡ་སྦྱིན་བདག་མཐོང་ཡིན་ན། པ་དྲག་པོ། Kurze Zeit später dann verhandelte der Bundesrat eine ཚང་མ་ཧེན་ཌི་མེཌ་རེད་ལག་པས། mit den USA. Das war ein pragmatischer Vorstoß vom Privatsektor. Die Nachrichten von SRF um 14. Ja, das ist klein. Oh la la. Halli, hallo. Wow, so gut. Frisch aus dem Ofen. Jawohl, ja. Ist gut. Packing, packing, packing. དེ་བ་ལ་ཡོད་རེད་ཅེ། ཆུ་ཚོད་5་པ་ཟིན་འགྲོ་འདུག་དེ་ཅུང་ལ་དགོང་དག་ཆུ་ཚོད་5་པ། བིས་ཀིཊ་པེག་བརྒྱབ་ནང་ཚུགས་ལས་ངལ་གསོ་ཅིག་བརྒྱབ་འཆམ་འཆམ་འགྲོ་ཡིན། Brunsli, you want Brunsli? འོ་འདི་ཕེ་ཝ་རིཊ། Brunsli. Brunsli དང་ད་སྒང་ལ་དཀར་པོ་ཆུ་ཚོད་དེ་ང་ཟ་ཐུབ་མི་འདུག་ཤུགས་ཡོད་ཆེན་པོ་ལྟར་ཀ་ཏོ་ཞུ་བ། ང་རང་དགའ་ཤོས་འདི་ཡིན། Spitzbuebe und Mailänderli། ཁྱེད་རང་། Brunsli. Zimtsterne མ་རེད། ཁ་སང་གཅིག་ལ་སོ་ཀྱང་འདི་སྒང་ལ་དཀར་པོ་དེ། ཡིན་ང་དེ་ཟ་ཐུབ་མི་འདུག་ངས་ཁྱེད་ལ་འོ་ཡིན། ད་ག་བ་ལས་ཐེབས་དེ་སའིཊ། པེཇ། 488། Good. སའིཊ་སི་དེ་1000་ག་ཚོད་ཡོད་མེད་ལ་གཅིག་ལ་སོ་ཁ་སང་། 1341། འདི་སྒྲུང་འདི་བུ་མོ་གཅིག་གི་སྒྲུང་རེད། ག་རེ། ཨེ་ལན་སྒྲུང་ཞིག་བྲིས་འདུག Ja, grundsätzlich mit Jungen geboren. In Frankreich. Und das ist so Geschichte, oder? Ehre. Aber es geht eben nicht nur um das, es geht auch um Geschichte. Ja. Und jetzt mal Runde. Es geht um Paru Paru della Tappa Meta-Ebene den Dua. Zum Beispiel Schlacht von Waterloo, bei Waterloo. Da gibt es in das Kapitel Konso die Lhang Jin Tögedwa. Lhang die Gedung. Kapitel ཅིག་ལུ་ལྷང་ཅིག་འདུག་གང་འདི་སྟེ་གི། ཡ་གང་འདི་སྟེ་གི་ཡ་བའི་ཕེ་གི། ལྷང་འདི་ཚོ་བེ་ནེ་ཌིག་ཏར་ལྷང་ར་བ། Benedikter-Orden ist etwas vom Härtesten gewesen, was es gegeben früher. Ganz schlimm, hey. ཡ། ཡ། ཁ་ཆེ་ཡ་ཆ། འདི་ཕྱིར་བ། བླ་མ་རེ་ཆུ་ཀོ་དང་། དེ་མེ་དེ་ཚང་མ་ཡག་པོ་འབར་གི་རེད། འདི་བྱས་ན་མེ་དེ་ཚང་མ་ཡག་པོ་འབར་གི་རེད་ལེ། ཞིང་དཀྱིལ་མ་གཅིག་པོ་བྱས་དེ་ཟུར་དེ་འདི་བྱས་རྟག་པ་ཆེན། རྟག་པ་འདི་གར་བཞག་མ་ད་དེ་སྲིན་ག་ལ་དེ་མ་དེ། དེ་སྲིན་ཡ་ཚུར་བཀོག་རེད། Traurig Geschichte. ཡ། དངོས་གནས་བྱུང་ངེས་འགྱུར་ར་ཉི་མ། ནི། ཕྱི་ལོགས་མོ་ཊ་འཁྱག་པ་རྒྱག་ཤག་ཏེས་ནི་ཡང་འདི་མ་སྤུས་པ་རེད། ཡང་འདི་ཚོ་ལ་ཡག་པོ་མ་བཏང་ན་ཉེན་ཁ་རེད་བ། མེ་འདི་རེད་འབར་ཡག་གི། Few minutes later དེ་ཕུལ་ཆགས་འདུག་ད། ཝའོ། ད་ལ་དང་འདི། ད་ག་འདྲས་འདུག་ད་གིན་དཀྱིལ་མ་ཆུང་ཆུང་མ་ཞིག་མི་འདུག་ཨ། དཔེ་སྙིང་རྗེ་འདུག་དེ་འདྲས་རེད་ད། དེ་གསར་པ་ཊི་རིག་གསར་པ་རེད། གཅིག་ལ་ད། Ich wünsche euch allen eine schöne erste Advents ལབ་ཅིག་ལོག་མ་རེད། Adventszeit། ཡང་དོ་ཞིག་ཀྱང་གཅིག་ལ་ད། Das kannst du auch. Ich lose. Das kannst du auch. Ach ja, Ich wünsche euch allen eine schöne, besinnliche Adventszeit. Yes. ཤེས་ངེས་འདི་ལག་མ་རེད་ན་ཀྱོག་ཀྱོག་འདི་ལབ་དེ་རེད། འདི་ཚུ་ཚུ་ངོ་ལེ་ཡིན་པ། འདི་ལ་ཤ། Ruhige, entspannte, Genau. besinnliche, schöne, མང་པོ་ལ་ཡ་ད་ཚིག wundervolle Adventszeit། གཟའ་ཉི་མ་དང་པོ་འདི་ལ་ཡང་ལ་གཅིག་ཞག་བཅད་རོ། ཨ་ནི་གཟའ་ཉི་མ་གཉིས་པ་འདི་ཏ་རིག་7། གསུམ་པ་འདི་ཏ་རིག་14། བཞི་པ་འདི་ཏ་རིག་21། བཞི་པ་འདི་པར་གི་རོ། དེའི་རྗེས་ལ་ཉི་མ་གསུམ་ཟིན་ནས་ཨ་ནི་ཁྲི་སི་མ་སི་རེད་ཤག་ལ་ཡིན་ཆེ། ད་ང་ཚོ་ཞུ་བོ་ཞིག་ད་ཏག་ཏག་ལབ་ཐུབ་མ་རེད་ད་རོ། ད་ད་ག་སི། ངས་ཉི་མ་ཨ་འདྲ་བསམ་སོང་། གཟའ་ཉི་མ་རེ་རེ་ལ་འདི་པར་གི་རོ། བཞི་པ་འདི་པར་དུས་ཁྲི་སི་མ་སི་རེད་བསམ་སོང་། ད་དེ་ལ་ཁྱད་པར་འགྲོ་དགོས་ཟེར། ཀེ་ལེན་ཌར་གི་ཉི་མ་ཞིག་འདུག་ད་ལྟའི་རྩིས་གཞི་དེ་དེ་འདྲ་རེད་ཤག་ཤོད་ཡིན་འདུག What are you doing? What are you doing? བ་ལན་གྲོ་འདུག་མེ་བཟོས་ན་ད་ལྟ་བཟོས་ཨ། གཞུག་གུ་ཁྱེར་འགྲོ་ཡ་རོ། འོ་ད་དགོང་དག་བཟོས་ཀྱིན་པས། དགོང་དག་བཟོས། ཨོ་ཁེ། ད་ལྟ་མེ་གར་བཟོས། ད་ལྟ་བཟོས་ཡ་མ་རེད། དགོང་དག་བཟོས་ཡ་རེད། ཀུ་ཤུ་འགྲོ་འདི་ཤི། པད་མ་བཙུགས་བྱས་རོ། པཱ་ལགས་དང་བུ་ཡིན་ན་ག་ཡིན་ན་ག་ཤི། ཀུ་ཤུ་ཆུ་ཏེས། ད་ག་སི་ལེ། ཀུ་ཤུ་ང་རང་ནང་ནས་ཁྱེར། ད་ས་ལ་ཟ་རྒྱུ་ཚང་མ་བློ་ཆེ་ཁྱེར་འགྲོ་རེད། དེ་ནས་ཉི་མ་ལོ་ཡིན་འདྲ་བྱས་སོང་། ཡུན་རིང་གྲྭའི་ས་ལ་བཞག་འདུག་ད་རྫ་བཅུག་འདུག་འདུག་སྟ་ར་ཇུས་བཟོས་ཡོད་ས་རེད་ལ་ཡིན། ཞིམ་པོ་རེད་ད་དེ། ཀུ་ཤུ་གཅིག་ཟ་ར་གཟུགས་པོ་སི་སང་བྱེད་ཀྱི་རེད་ད་ཉོབ་དེ་དུས། ཆུ་ཚོད་1་གོམ་པ་རྒྱག་ཡིན་འདི་གང་སླེབས་སོང་། གནམ་གཤིས་སྐྱིད་པོ་ཞེ་པོ་ཞིག་འདུག་ད་རེས། དེའི་སྡོང་པོ་ཞིག་འདུག་ཀུ་ཤུ་ཡོད་ཡོད་ཆུང་ཆུང་དམར་མོ་སྙིང་རྗེ་མོ་ཞིག་སྐྱེས་རེད་ད། བདག་པོ་ཅི་མི་འདུག་ས་ཉི་མ་འདི་ས་ལ་ཟ་རྒྱུ། ཌེ་ཀོ་རེ་ཤན་སྒྲིག་ཡ་ལ་རོ། ཀུ་ཤུ་ཆུང་ཆུང་ཞིག་ཚིག་ཡོད་པ། ལྟ་བ་འགྲོ་ཡ་ཡིན་པ་འདི་ལ། ན་ནི་ཅ་ལག་ཀུ་ཤུ་ཆུང་ཆུང་གསུམ་རྙེད་ཟེར་རོ་འདི། ཡང་ལ་འདི་གཅིག་བཟོ་ཡ་ཡིན་པ་ད་རེས། སང་ཉིན་འདིར་བ་ཨེར་ཤི་ཊི་ཨེ་ཌི་ཝན་སི། དེ་ཚོ་གཉིས་ཕི་ནས་འགྲོ་ཡིན། ཀུ་ཤུ་ཆུང་ཆུང་དེ་ནས་གསུམ། ས་ལ་ལེམ་ད་དེ་ཤི་ཁོ་རང་འཛག་ནས། ཡ། དེ་ནི་མ་བེའུ་དེ་ལོག་པ་མར་ད་ཕ་གི་གངས་རི། ད་རིང་ཡག་པོ་ཞེ་པོ་ཞིག་མཐོང་གི་འདུག་བེར་སིག་ཏོ། འདུག་སེ་མར་ལོག་འགྲོ་ར་ཆུ་ཚོད་གཅིག་འགོར་གི་རེད་ཆེ། ཡ་ད་དེ་ནང་སླེབས་འགྲོ་འདུག་ལ།